ད་ཀརྨ་པ་སྐུ་ཕྲེང་ན་རིམ་ལ་ཡང་ཅིག་གཞན་དང་ཐུན་མོང་མ་ཡིན་པ། ཞྭ་ནག་གི་ཅོད་པན་འམ། དབུ་ཞྭ་ཞྭ་ནག་དབུ་ལ་གསོལ་ཡ་ཡོད་པ་དེ་ཆགས་བསྡད་ཡོད་རེད། དེའི་རྒྱུ་མཚན་གྱིས་ཨ་ནི་ཀརྨ་པ་ལ་ཡང་ཞྭ་ནག་པ་ཟེར་བྱས་དེ་འདྲས་ཀྱི་མཚན་འབོད་སྲོལ་ཡང་ཡོད་པ་ཡིན་པ་རེད། དེ་ཡང་ཅིག་ཀརྨ་པ་རང་ཉིད་ཀྱི་དབུ་ལ་ཡང་ཞྭ་ནག་སྒྲོན་པའམ། ཡང་ཅིག་ཞྭ་ཆེན་སྟོན་ཡག་དང་། ད་ག་ནང་བཞིན། ཞྭ་ནག་སྒྲོན་པའི་སྐབས་ལ་ཡང་ཅིག་ཡིག་དྲུག་བསྐུལ་ཡག་དང་། ཨ་ནི་སྐྱེ་བདུན་རིགས་ནག་གནང་ཡག་དང་། ད་ག་ནང་བཞིན་དེ་ཙམ་དུ་མ་ཟད་པའི་གི་ཅིག་སློབ་མ་གཞན་དག་ལ་ཡིན་པ་ཡིན་ན་ཡང་། ཅིག་རང་གི་ཞྭ་དེ་དང་དབྱིབས་མཚུངས་པའི་གི་ཅོད་པན་ཁ་དོག་དཀར་སེར་དམར་ལྗང་ལ་སོགས་པ་དེ་འདྲས་གནང་བ་མཛད་པ། གནང་བ་ལ་སོགས་པ་དེ་འདྲས་ཀྱི་ཅིག་མཛད་པའམ། ཡང་ན་དེང་སང་སྐད་ཆར་མ་སོང་ནས་ཅིག་རིག་གནས་ཟེར་མར་བས་ཅིག་མང་པོ་ཅིག་དར་འཕེལ་བྱུང་ཡོད་པ་ཡིན་པ་རེད། ད་དབུ་ཞྭ་ཞྭ་ནག་གི་སྐོར་དེ་ལ་ཡང་སྤྱིར་བཏང་ཀརྨ་པ་ལ་ཡང་ཅིག་ཆོས་ཕྱོགས་ནས་དད་པ་ཡོད་མཁན། འཇིག་རྟེན་གྱི་ཕྱོགས་ནས་ཞེན་ཁོག་ཡོད་མཁན་དེ་ཚོས་ཀྱིས། ག་རེ་བསམ་གྱི་ཡོད་རེད་ཟེར་ན། ད་དབུ་ཞྭ་ཞྭ་ནག་གི་ཅིག་མཚོན་དོན་དང་ལོ་རྒྱུས་དེ་ཚོ་སོ་སོས་ཞེ་དྲག་མ་ཤེས་པ་ཡིན་པ་ཡིན་ན་ཡང་། ད་དེ་དཔེ་མཐོང་གྲོལ་རེད། རྩ་ཆེན་པོ་རེད་བྱས་བྱས་དེ་འདྲས་དྲན་གྱི་ཡོད་རེད། ཡང་མི་ཁ་ཤས་ཀྱིས་ཀརྨ་པའི་དབུ་ཞྭ་དེ་ཅིག་ཆོས་ཕྱོགས་ཀྱི་མཚོན་དོན་དེ་འདྲ་གང་ཡང་ཡོད་མ་རེད། ཧོར་དང་རྒྱ་ནག་གི་གོང་མ་དེ་ཚོས་ཕུལ་བཞག་པའི་གི་ལས་ཀའམ་ལས་ཞྭའམ་ལས་ཀའི་གི་ཞྭ་མོའམ། ཡང་ན་ཅིག་དབྱིན་ཇིའི་རྒྱལ་མོའི་གི་པྲོག་ཞུ་ནང་བཞིན་དབང་ཚད་ཐོབ་ཐང་མཚོན་པའི་ཞྭ་མོ་རུ་དེ་འདྲས་ཅིག་རེད་ཟེར་བྱས་ལབ་མཁན་ཡང་ཡོང་བསྡད་ཡོད། ཡང་ཁ་ཤས་ཀྱིས་ཀརྨ་པའི་གི་དབུ་ཞྭ་སྒྲོན་ཡག་ལ་སོགས་པའི་ཐབས་ཤེས་ལ་བརྟེན་ནས་རྒྱུ་ནོར་གསོག་གི་ཡོད་རེད། འབུལ་བ་བསྡུ་གི་ཡོད་རེད། དེ་འདྲ་ཡིན་དུས་ཙང་ནས་དབུ་ཞྭ་དེ་རྒྱུ་ནོར་གསོག་བྱེད་ཀྱི་ལག་ཆ་རབ་ཅིག་རེད་ཟེར་བྱས་དེ་འདྲའི་བཤད་མཁན་དེ་འདྲ་ཡོང་བསྡད་ཡོད་རེད། ཡང་ཁ་ཤས་ཀྱིས་ད་ཀརྨ་པའི་དབུ་ཞྭ་ནག་པོ་འདི་འདུལ་བ་དང་མི་མཐུན་པའི་ཞྭ་རེད། བདུད་ཀྱི་ཞྭ་མོ་ནག་པོ་རེད། རྩ་ནས་གྱོན་རུང་གི་མ་རེད་བྱས་བྱས་བཤད་མཁན་དེ་འདྲས། ད་གང་ལྟར་འདྲ་མི་འདྲ་བཤད་མཁན་དེ་འདྲས་མང་པོ་ཡོད་བསྡད་ཀྱི་ཡོད་རེད། ད་དེ་འདྲས་འདྲ་མི་འདྲ་བཤད་མཁན་མང་པོ་ཡོང་དགོས་ཡ་དེ། ཕྱོགས་གཅིག་ནས་ཀརྨ་པའི་དབུ་ཞྭ་ཞྭ་ནག་དེ་སྐད་གྲགས་རབ་ཆེ་དྲགས་ནས། དེའི་རྒྱུ་མཚན་དེ་ནི་མི་མང་པོས་ཅིག་གླེང་སློང་བྱེད་ས་ར་བོ་དེ་འདྲས་ཅིག་ཡང་གྱུར་བསྡད་པ་ཡིན་པ་ཅིག་མཚོན་གྱི་ཡོད་རེད་ལ། ཡང་ཕྱོགས་གཅིག་ནས་མི་མང་པོ་ཅིག་གིས་དབུ་ཞྭ་ཞྭ་ནག་གི་ཅིག་མཚོན་དོན་ལོ་རྒྱུས་ངོ་མ་ག་རེ་ཡིན་པ་དེ་ཧ་མ་གོ་བྱས། ད་དེ་ལ་ཡང་ཅིག་སྒྲོ་འདོགས་དང་སྐུར་འདེབས་མང་པོ་རེ་ཞིག་བྱུང་བསྡད་པ་དེ་འདྲ་ཅིག་ཡང་གསུང་གི་ཡོད་རེད་བསམ་དྲན་འདུག་ད་འོ་ན་ད་དང་པོ་ཞྭ་ནག་གི་ཅོད་པན་དབུ་ཞྭ་ནག་པོ་དེ་ག་དུས་བྱུང་བ་རེད་ལབ་པ་ཡིན་ན། དེ་ཡང་ཐོག་མར་དེ་དཔལ་ལྡན་དུས་གསུམ་མཁྱེན་པའི་སྐབས་ནས་མནབ་སྲོལ་བྱུང་བ་ཅིག་ཡིན་ས་རེད་བསམ་དྲན་འདུག་འདི་ལ་ཡང་ཐུའུ་བཀྭན་ཚང་གི་གྲུབ་མཐའ་ཤེལ་གྱི་མེ་ལོང་ནང་ལོགས་ལ་ཡང་ག་རེ་གསུངས་ཡོད་རེད་ཟེར་ན། དུས་གསུམ་མཁྱེན་པའི་གི་དབུ་ཞྭ་ནག་པོ་གསོལ་བའི་ཞྭ་ནག་ཅན་དུ་གྲགས་ཟེར་ཡང་། ཀརྨ་པཀྵི་ལ་ཧོར་རྒྱལ་པོའི་གི་ལས་ཀའི་ཞྭ་ནག་པོ་ཕུལ་བའི་དེ་ཕྱིན་གྱི་སྐྱེ་རྒྱུད་ཐམས་ཅད་སྐྱེ་རྒྱུད་རྣམས་ལ་ཨ་ནི་ཞྭ་ནག་ཅན་དུ་གྲགས་པར་ངེས་སོ། དེང་སང་རྒྱལ་པོའི་བློན་པོ་རྣམས་ཀྱི་ལས་ཚན་ཆེ་ཆུང་ཞྭ་ཡི་ཏོག་གི་ཁྱད་པར་གྱིས་བྱས་པ་འདི། ཆེན་པོ་ཆིང་གི་སྲིད་སྐྱོང་བའི་ལུགས་སྲོལ་གསར་པ་ཡིན་གྱི། ཧོར་དང་རྒྱ་ཡི་རྒྱལ་སྲིད་ཀྱི་དུས་སུ་ཞྭ་ཡི་དབྱིབས་ཀྱིས་འགྱེད་པས། རྒྱལ་པོའི་ཏི་ཤྲིར་བཀུར་བ་རྣམས་ལ་ཞྭ་ནག་སེན་མདོང་ཅིག་འབུལ་བའི་སྲོལ་ཡོད་པའི་དབང་གིས། ཡུང་ལོ་རྒྱལ་པོས་ཀྱང་བྱམས་ཆེན་ཆོས་རྗེ་ལ་དབུ་ཞྭ་དེ་ལྟ་བུ་ཕུལ་གནང་། དེས་ན་ཀརྨ་པ་ཚོས། ཞྭ་ནག་པོ་འདི་དུས་གསུམ་མཁྱེན་པ་ལ་མཁའ་འགྲོ་མ་བྱེ་བ་འབུམ་གྱི་དབུ་སྐྲ་ལས་བྱས་ནས་ཕུལ་བ་ཡིན་ཟེར་བ་སོགས་ཆེ་བརྗོད་མང་པོ་སྒྲོག་པ་ནི་སྒྲོ་བཏགས་ཀྱི་གཏམ་དུ་དོགས་སོ་བྱས་བྱས། ད་དམིགས་བསལ་གྱི་རྒྱུ་མཚན་གས་གསུངས་ཡོད་མ་རེད་དེ། ཡིན་ན་ཡང་ཅིག་ཨུ་ཚུགས་འདྲ་པོ་ཅིག་བསྐྱོན་བྱས། ད་ཞྭ་ནག་དེ་ཀརྨ་པཀྵི་མ་གཏོགས་དེའི་གོང་ལ་ཡང་ཡོད་མ་རེད། ཀརྨ་པཀྵི་གི་ཞྭ་ནག་དེ་ཡང་དེ་འདྲའི་གི་པའི་ཆོས་ཕྱོགས་ཀྱི་དེ་འདྲའི་གི་དབུ་ཞྭ་དེ་འདྲའི་གས་མ་རེད་ཟེར། ལས་ཀའི་གི་རྒྱ་ནག་གོང་མ་དེ་ཚོ་ཕུལ་བཞག་པའི་གི་ཐོབ་ཐང་དང་ལས་ཀའི་ཞྭ་མོ་དེ་འདྲ་ཅིག་རེད་ཅེས་གསུངས། ད་འོ་ན་དུས་གསུམ་མཁྱེན་པའི་སྐབས་ལ་ཡང་དབུ་ཞྭ་ནག་པོ་མནབ་ཡག་གི་ལུགས་སྲོལ་མེད་པ་རེད་པས་ལབ་པ་ཡིན་མིན་ན། ད་དེ་ཡོད་དང་མེད་ཟེར་ཡག་དེ་རྣམ་ཐར་རྙིང་པ་ཁུངས་ཐུབ་དེ་ཚོ་ལ་ཡང་ཞིབ་འཇུག་བྱེད་ཡག་མ་གཏོགས། ཨ་ནི་ང་ཚོ་ ད་ལྟ་ཐབས་ཤེས་གཞན་དག་གང་ཡང་ཡོད་མ་རེད་པ། ད་དེ་འདྲ་ཡིན་དུས་ཙང་ནས་ད་དུས་གསུམ་མཁྱེན་པའི་གི་བཀའ་འབུམ་ནང་ལོགས་ལ་ཡང་མཇལ་ཡོང་དུས་ཙང་ནས། དེའི་ནང་ལོགས་ལ་གསལ་བ་སྐོར་གསུམ་ཟེར་ཡག་གི་དཔེ་ཆ་ཅིག་ཡོད་རེད། ད་ཆོས་ཚན་རུ་ཆུང་ཆུང་ཅིག་ཡོད་རེད། ད་དེ་ག་རེ་རེད་འདུག་ཟེར་ན། དེ་སྐབས་དེ་དུས་དུས་གསུམ་མཁྱེན་པའི་གི་དངོས་སློབ་ཅིག་གིས་དུས་གསུམ་མཁྱེན་པའི་གི་མར་གསུང་དེ་ཟིན་བྲིས་ཕབ་བཞག་གི་ཡོད་རེད་པ། དེ་འདྲ་ཞིག་རེད་ཤག་དེའི་ནང་ལོགས་ལ་ག་རེ་གསུངས་འདུག་ཟེར་ན། རང་གི་སྤྱི་བོའི་གཙུག་ཏུ་ཟླ་བའི་དཀྱིལ་འཁོར་དཀར་འཁྱིལ་ལེ་བ་ཞིག་བསམ། དེའི་སྟེང་དུ་རྩ་བའི་བླ་མ་དང་ཆོས་རྗེ་དུས་གསུམ་མཁྱེན་པ་གཉིས་སུ་མེད་པ། དབུ་སྐྲ་དཀར་པོ་དབུ་ཞྭ་ནག་པོ་འོད་དང་འོད་ཀྱི་རང་བཞིན་ཅན་དུ་བཞུགས་པར་བསྒོམ་བྱས་བྱས། འོ་ད་འདུག་བྱས་བྱས་གསུངས་བཞག་པ་ཞིག་འདུག་ད་དེ་ནས་ཡིན་དུས་ཙང་ནས་ད་དེ་གིས་ག་རེ་མཚོན་གྱི་འདུག་ཟེར་ན། སྐབས་དེ་དུས་ནས་དུས་གསུམ་མཁྱེན་པའི་སློབ་མ་དེ་ཚོའི་གི་ག་རེ་ཟེར། ད་དུས་གསུམ་མཁྱེན་པ་སྒོམ་པའི་སྐབས་ལ་ཡང་། བླ་མའི་རྣལ་འབྱོར་ལ་སོགས་པའི་སྐབས་ལ་དུས་གསུམ་མཁྱེན་པ་སྒོམ་པའི་སྐབས་ལ་ཡང་། དེ་ནས་དབུ་ཞྭ་ཞྭ་ནག་ཅན་དེ་འདྲས་ཅིག་སྒོམ་ཡག་གི་ལུགས་སྲོལ་སྐབས་དེ་དུས་ནས་ཡོད་བསྡད་པ་ཅིག་ཡིན་པ་ཅིག་མཚོན་ཐུབ་ཀྱི་འདུག་བསམ་དྲན་འདུག་ད་ག་ནང་བཞིན་གྱི་ཀརྨ་པཀྵིའི་གི་རང་རྣམ། ཁོ་རང་གིས་མཛད་བཞག་པ་གི་རྣམ་ཐར། དུས་གསུམ་དུས་མེད་གཅིག་ཏུ་རྟོགས་ཤིང་རྩལ་ཆེན་རྫོགས་པའི་གླིང་བཞི་ཟེར་རོ། དེའི་ནང་ལོགས་ལ་ག་རེ་གསུངས་ཡོད་རེད་ཟེར་ན། རྗེ་དུས་གསུམ་མཁྱེན་པ་ནི། ཨིནྡྲ་བྷུ་ཏིའི་རྣམ་པར་འཕྲུལ་བའི་རང་བྱུང་ཡེ་ཤེས་སུ་བྱིན་གྱིས་བརླབས་པའི་ཕྱིར་ན། གདུལ་བྱ་ཡོད་ཚད་ཀྱི་སྣང་བ་ལ། རྣམ་འཕྲུལ་ཆོ་འཕྲུལ་བསམ་གྱིས་མི་ཁྱབ་པ་མེ་ལོང་གི་གཟུགས་བརྙན་བཞིན་དུ་འཆར་བ་སྟེ། བྲམ་ཟེ་ས་ར་ཧ་དང་ངོ་བོ་གཅིག་པའི་ཕྱིར་ན་ཆོས་ཉིད་མི་འགྱུར་བའི་བརྡར། ལིང་ནག་པོའི་དབུ་ཞྭ་གསེར་མདོངས་ཅན། སྔོན་ཆད་འཛམ་བུ་གླིང་ན་གར་ཡང་མ་བྱུང་བ་བསྣམས་ཤིང་། ལྷན་སྐྱེས་ཡེ་ཤེས་ཕྱག་རྒྱ་ཆེན་པོ་བརྡ་སྣ་ཚོགས་ཀྱིས་མཚོན་ཅིང་མཚོན་དུ་མེད་པ་སྟེ་ཞེས་བྱས། གང་ལྟར་ཡང་ད་དེའི་ནང་ལ་ག་རེ་གསུངས་ཡོད་རེད་ཟེར་ན། དུས་གསུམ་མཁྱེན་པ་ལ་ལིང་ངམ་ཡང་ན་ཅིག་དར་ནག་པོའི་གི་དབུ་ཞྭ་གསེར་གྱི་མདོངས་ཅན། སྔར་བོད་ལ་དཔེ་ཡོངས་སུ་མ་གྲགས་པ་དེ་འདྲས་ཅིག་བསྣམས་ཡག་ཡོད་ཅེས་བྱས་ད་གསུངས་ཡོད་པ་ཡིན་པ་རེད། ད་ག་ནང་བཞིན་གྱི་རྗེ་མི་བསྐྱོད་རྡོ་རྗེ་གི་ཞྭ་ནག་གི་ལོ་རྒྱུས་གསུངས་བཞག་པ་དེ་འདྲ་ཅིག་གི་ནང་ལོགས་ལ་ཡང་། དུས་གསུམ་མཁྱེན་པའི་གི་རྣམ་ཐར་རྙིང་པ་ཅིག་ལུང་དྲངས་གནང་འདུག་དེའི་ནང་ལོགས་ག་རེ་གསུངས་འདུག་ཟེར་ན། ལིང་ནག་པོ་མེ་ཏོག་ཟླུམ་བརྩེགས་ཀྱི་རི་མོ་ཅན་གྱི་དབུ་ཞྭ་ནག་པོ་དབུ་ལ་གསོལ་བྱས་བྱས། འོ་ད་དེ་འདྲས་ཀྱི་ག་རེ་རྣམ་ཐར་རྙིང་པ་ཅིག་ན་དེ་འདྲས་ཡོད་རེད་ཅེས་གསུངས་འདུག་ད་ག་ནང་བཞིན་གྱི་ཆོས་འབྱུང་མཁས་པའི་དགའ་སྟོན་ལ་སོགས་པའི་གི་ཨ་ནི་ད་ལོ་རྒྱུས་ཁུངས་ལྡན་མང་པོ་ཅིག་གི་ནང་ལོགས་ལ་ཡ། ཨ་ནི་དོན་རྐྱེན་དེ་རབ་ཏུ་བྱུང་བའི་སྐབས་ལ་ཡ། ཅིག་དག་སྣང་ལ་ཡ་མཁའ་འགྲོ་མ་དེ་ཚོའི་གི་མཁའ་འགྲོ་མ་མང་པོ་ཅིག་གིས། མཁའ་འགྲོ་མ་སྟོང་ཕྲག་མང་པོ་ཅིག་གིས་ཨ་ནི་ཞྭ་ནག་གི་ཅོད་པན་དབུ་ལ་བཅིངས་ནས། སངས་རྒྱས་ཀྱི་ཕྲིན་ལས་གཅིག་ཏུ་བསྡུས་པ་ཡིན་བྱས་བྱས་དེ་འདྲས་ཀྱི་ད་ག་ན་ཀརྨ་པའི་མཚན་གསོལ་བ་དེ་འདྲས་ཅིག་དག་པའི་སྣང་བ་ལ་གཟིགས་པ་རེད། དེ་གཟིགས་པ་ལ་བརྟེན་ནས་དུས་ཕྱིས་སུ་དེ་ནས་དེ་འདྲ་བའི་དབུ་ཞྭ་དེ་ལ་ཡང་ཁོང་གི་དག་སྣང་དུ་གཟིགས་པའི་དབུ་ཞྭ་དེ་ལ་དཔེ་བླངས་ནས་དབུ་ཞྭ་ནག་པོ་ཅིག་བསྣམས་པ་རེད་བྱས་བྱས་དེ་འདྲས་གསུངས་ཡོད་རེད། དེ་ཙམ་དུ་མ་ཟད་པའི་གི་དུས་གསུམ་མཁྱེན་པའི་གི་བསྣམས་ཡག་གི་དབུ་ཞྭ་ནག་པོ་དེ་ཨ་ནི་དུས་ཕྱིས་མཚུར་ཕུ་དགོན་པའི་གི་རྟེན་ཁྲོད་ལ་ཡང་བཞུགས་ཡོད་རེད། རྟེན་ཁྲོད་ལ་བཞུགས་ཡོད་པ་དེ་ག་འདྲས་ཧ་གོ་རེད་ལབ་ཡིན་མིན་ན། རྗེ་མི་བསྐྱོད་རྡོ་རྗེ་གི་བླ་མ། ད་ཡོངས་འཛིན་རྣམ་པ་བཞི་ཞེས་གསུང་ཡག་ཅིག་ཡོད་རེད་པ། བླ་མ་རྣམ་པ་བཞི་ཡོད་རེད་པ། དེའི་ནང་ནས་གཞུང་ཆེན་མོ་གསན་ས་གསན་སྦྱོང་གནང་ས་དེ་ཀརྨ་འཕྲིན་ལས་པ་རེད། ཀརྨ་འཕྲིན་ལས་པའི་གི་དྲིས་ལན་རྣམ་པར་ཐར་པའི་དོན་བསྡུས་ཟེར་ཡག་ཅིག་དེ་འདྲ་ཅིག་ཡོད་རེད། དེའི་ནང་ལོགས་ག་རེ་གསུངས་ཡོད་རེད་ཟེར་ན། དབུ་ཞྭ་དེ་ལ་ནི་འགའ་ཞིག་གིས་ས་ར་ཧའི་དབང་གཞུ་ཡིན་པར་འདོད་ལ། དེ་ཉིད་ཀྱིས་ན་མཁའ་འགྲོ་མ་སྟོང་གི་དབུ་སྐྲ་ལ་རྒྱུ་བྱས་པར་ཡང་གྲགས་སོ། དེ་ནི་སྤྲུལ་པའི་རྣམ་ཐར་ཏེ་སོ་སོའི་སྐྱེ་བོ་དག་གིས་བསམ་གྱིས་མི་ཁྱབ་བོ། དེ་དག་མཚུར་ཕུའི་མཛོད་ནག་ཏུ་བཞུགས་པར་གྲགས་ཀྱང་ཁོ་བོ་ཅག་གིས་ནི་མཇལ་བར་རྔོ་མ་ཐོགས་སོ། ཅེས་བྱས། གང་ལྟར་དུས་གསུམ་མཁྱེན་པའི་གི་བསྣམས་པའི་དབུ་ཞྭ་དེ་འདྲ་ཞིག་ཡོད་རེད་ད། མཁའ་འགྲོ་མ་འབུམ་གྱི་དབུ་སྐྲ་ལས་བྱས་ཡོད་པ་དེ་འདྲ་ཞིག་ཡོད་རེད་ཟེར་གྱི་འདུག་དེ་ད་མཚུར་ཕུའི་གི་མཛོད་ནག་ནང་ལོགས་ལ་ཡང་བཅུག་ཡོད་རེད་ཟེར་གྱི་འདུག་ངས་ནི་མཇལ་མ་སོང་། འོ་དེ་འདྲ་ཅིག་གསུངས་འདུག་ག་ད་ནང་བཞིན་གྱི་རྒྱལ་དབང་ཀརྨ་པ་ 15པ་མཁའ་ཁྱབ་རྡོ་རྗེ་གིས། འཇམ་མགོན་ཀོང་སྤྲུལ་སྐུ་ཕྲེང་གཉིས་པ་མཁྱེན་བརྩེ་འོད་ཟེར། གདན་ས་མཚུར་ཕུ་ལ་ཡང་ཁྲི་འདོན་གནང་པའི་སྐབས་ལ་ཡང་། རྗེ་དུས་གསུམ་མཁྱེན་པའི་དབུ་ཞྭ་ཞྭ་ནག་དེ། ཨ་ནི་དཀར་ཟས་ཀོང་སྤྲུལ་གྱི་དབུ་ལ་གསོལ་ཙམ་གནང་བ་རེད་ཞེས་བྱས། དེ་འདྲས་ཀྱི་ལོ་རྒྱུས་ཡོང་བསྡད་ཀྱི་འདུག་དེ་འདྲ་ཡིན་པ་ཡིན་དེའི་རྒྱུ་མཚན་བརྟེན་ཏེ་དུས་གསུམ་མཁྱེན་པའི་གནང་བའི་དབུ་ཞྭ་དེ་ཨ་ནི་དུས་ཕྱིས་སུ་བར་དུ་ད་གང་ལྟར་མཚུར་ཕུ་དགོན་པའི་གི་ད་ཅིག་རྟེན་ཁྲོད་ལ་ཡ་ཅིག་རྟེན་རྩ་ཆེན་པོའི་གི་གྲས་ལ་ཡ་བཞུགས་བསྡད་ཡོད་པ་དེ་འདྲ་ཅིག་ཡིན་ས་རེད། དེ་འདྲ་ཡིན་པའི་དུས་སུ་མདོར་ན་གོང་གི་ལོ་རྒྱུས་དེ་ཚོ་ལ་ཡ། ཅིག་ཚོད་དཔག་བྱས་ཅིག་ཞུས་པ་ཡིན་པ་ཡིན་ན། ཀརྨ་པའི་གནང་ཡག་གི་དབུ་ཞྭ་ནག་པོ་དེ། ཀརྨ་པ་དུས་གསུམ་མཁྱེན་པའི་སྐབས་ནས་ཡོད་པ་ཅིག་དང་། དེ་ཡང་ཅིག་ཐོག་མར་ཕུལ་མཁན་དེ་སྦྱིན་བདག་རྒྱལ་པོ་ལྟ་བུའམ་ཡང་ན་མི་ཆེན་བླ་ཆེན་ལྟ་བུ་དེ་འདྲས་སུ་གང་ཡང་མ་ཡིན་པ། དུས་གསུམ་མཁྱེན་པ་རང་ཉིད་ཀྱིས་བཟོས་གནང་བའམ་ཡང་ན་མི་གཞན་དག་ཅིག་ལ་བཟོ་བཅུག་ནས་དེ་ནས་དབུ་ལ་བཞེས་པ་ཡིན་པ་དེ་འདྲ་ཅིག་གསལ་པོར་ཆགས་ཀྱི་འདུག་ཡིན་ན་ཡང་སྐབས་འདི་ལ་ཡང་ཅིག་ང་ཚོས་ཤེས་དགོས་ཡ་རུ་གཅིག་ག་རེ་ཡོད་རེད་ཟེར་ན། ཡོངས་གྲགས་ལ་ཡང་ཀརྨ་པ་ལ་ཡང་ཅིག་ཞྭ་ནག་ཅོད་པན་འཛིན་པ་ཞེས་ཅིག་ཞུ་གི་ཡོད་རེད། དབུ་ཞྭ་ལ་ཡང་ཞྭ་ནག་ཞེས་ཅིག་གང་ལྟར་བརྗོད་བདེ་བའི་དབང་དུ་བྱས་ནས་དེ་ལྟར་འབོད་ཀྱི་ཡོད་རེད། དེ་ཡིན་ན་ཡང་དོན་དུ་ཀརྨ་པའི་དབུ་ཞྭ་དེ། དབུ་ཞྭ་དེ་གི་ཁ་དོག་དེ། མཐོན་མཐིང་། མཐོན་མཐིང་གི་མདོག་གམ། གང་ལྟར་མཐིང་ནག་འདྲ་པོ་ཅིག་ཡིན་པ་རེད་མ་གཏོགས་ནག་པོ་ནག་རྐྱང་ཅིག་ཆགས་ཡོད་མ་རེད། དེ་ཡང་དབུ་ཞྭ་འདི་འདྲས་པའི་ག་རེ་ཞུ་དགོས་རེད། ད་ཅིག་ཁ་དོག་དང་དབྱིབས་འདི་འདྲས་ཡོད་པ་ཅིག་བཟོ་དགོས་ཡག་གི་རྒྱུ་མཚན་འདྲ་པོ་དེ་གཙོ་བོ་སྔགས་ཀྱི་ཉམས་ལེན་དང་འབྲེལ་བ་ཆགས་བསྡད་ཀྱི་ཡོད་ས་རེད། སྔགས་ཀྱི་སྐབས་ལ་ཡང་དཔེར་ན་བྱ་རྒྱུད་ལྟར་ན་ཨ་ནི་ཆུ་དང་ཅོད་པན་གྱི་དབང་གཉིས། ཆུ་དང་ཅོད་པན་གྱི་དབང་ཟེར་གཉིས་ཡོད་རེད་པ། དེའི་ནང་ལོགས་ནས་ཞྭ་མོ་ལ་ཡང་ཨ་ནི་ཅོད་པན་བྱས་བྱས་ཁོ་རང་མིང་བཏགས་བཞག་ཡོད་རེད། ད་དེ་ལ་ཡང་ཅིག་རྒྱལ་བ་རིགས་ལྔ་ཡི་སྒོ་ནས་ཅིག་ཁ་དོག་དང་དབྱིབས་མི་འདྲ་བ་སོ་སོར་ཡོད་བཞག་ཡོད་པ་ཡིན་པ་རེད། དེ་ནས་ཡིན་ན་སྐབས་འདི་ལ་ཡང་ཀརྨ་པའི་གི་དབུ་ཞྭ་དེ་མི་བསྐྱོད་རྡོ་རྗེའི་རིགས་མཚོན་པའི་ཆེད་དུ་ཨ་ནི་དབུ་ཞྭའི་གི་གདོང་ལ་ཡང་རྡོ་རྗེ་ཡོད་པ་དང་། ཁ་དོག་ཡིན་པས་ན་ཡང་མཐིང་ནག་ཆོས་ཉིད་ལས་མི་བསྐྱོད་པའམ་མི་འགྱུར་བ་མཚོན་པའི་ཆེད་དུ། ཨ་ནི་འཇིག་རྟེན་པ་རྣམས་ཀྱིས་ནམ་མཁའ་དེ་ཅིག་འགྱུར་བ་མེད་པའི་གི་དཔེ་མཚོན་ལ་ཡང་འཇོག་གི་ཡོད་རེད་པ། དེ་འདྲ་ཡིན་པ་ཡིན་དུས་ཙང་ནས་ཅིག་ནམ་མཁའི་གི་ཁ་དོག་ལ་ཡང་དཔེ་བླངས་བྱས་ནས་ཨ་ནི་ད་དབུ་ཞྭ་མཐིང་ནག་ཅིག་བཟོས་གནང་ཡིན་པ་དེ་འདྲ་ཆགས་བསྡད་ཡོད་རེད། དེ་འདྲ་ཡིན་པ་ཡིན་དུས་ཙང་ནས་དེའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་ད་ཅིག་དབུ་ཞྭ་འདི་ཅིག་གསང་སྔགས་ཀྱི་ཉམས་ལེན་སྐབས་ལ་ཡང་ད་གང་ལྟར་བརྡ་དོན་རྟགས་གསུམ་མམ་ཡང་ན་མཚོན་བྱ་མཚོན་བྱེད་ཀྱི་སྒོ་ནས་ཐ་མལ་གྱི་སྣང་ཞེན་ལྡོག་ཐབས་ཁྱད་པར་ཅན་ཡོད་པ་ཡིན་པ་ཡིན་དུས་ཙང་ནས་དེ་དང་མཐུན་པའི་སྒོ་ནས་ད་གང་ལྟར་དབུ་ཞྭ་དེ་བཟོས་གནང་ཡིན་པ་གཅིག་དང་། ད་དབུ་ཞྭའི་བཤད་པ་ཡིན་པ་ཡིན་ན་ཡང་དེ་དང་མཐུན་པ་བྱས་བྱས་བསྐྱོན་གནང་ཡག་རོགས་པ་གཅིག་དེ་འདྲ་ཅིག་ཡོང་བསྡད་ཡོད་རེད། སྤྱིར་བཏང་གི་ཀརྨ་པའི་གི་དབུ་ཞྭའི་གི་བཤད་པ་དེ་ད་མང་པོ་ཞེ་དྲག་ཡོད་རེད། དེའི་ནང་ལོགས་ནས་ད་ལྟ་མཇལ་ཡག་ཡོད་པ། དུས་ཚོད་སྔ་ཤོས་རུ་དེ། སྐུ་ཕྲེང་གསུམ་པ་རང་བྱུང་རྡོ་རྗེ་གིས་མཛད་བཞག་པའི་གི་ཞྭ་ནག་གི་བཤད་པ་དེ་ཕལ་ཆེར་ཆགས་བསྡད་འདུག་བསམ་གྱི་འདུག་ད་དེ་ཞྭ་ནག་གི་བཤད་པ་དེ་མར་ཅིག་ཞུས་བཞག་ན་བསམ་དྲན་སོང་། ད་དེ་ཡང་ག་རེ་གསུངས་ཡོད་རེད་ཟེར་ན། ན་མོ་གུ་རུ། རྗེ་བླ་མ་རྣམས་ལ་ཕྱག་འཚལ་ལོ། མཁའ་འགྲོ་རྣམས་ཀྱིས་བྱིན་གྱིས་རློབས། ཞྭ་ནག་པོ་ཁྱུང་གཤོག་གསེར་མདོངས་ཅན། ཞྭ་འདིའི་ཡོན་ཏན་ཟུར་ཙམ་བཤད། གཞི་མ་ཅུང་ཞིག་སྨུག་པ་དེ། ཆོས་སྐུ་འགྱུར་བ་མེད་པའི་བརྡ། ངོ་སྒོ་གྲུ་བཞིར་འདུག་པ་དེ། ཚད་མེད་བཞི་དང་ལྡན་པའི་བརྡ། ཁྱུང་གཤོག་གཉིས་དང་ལྡན་པ་དེ། ཐབས་ཤེས་རབ་གཉིས་སུ་མེད་པའི་བརྡ། རྩེ་མོ་གསུམ་དུ་ཡོད་པ་དེ། སྐུ་གསུམ་རང་ལ་རྫོགས་པའི་བརྡ། ཁ་དོག་བཞི་རུ་ཡོད་པ་དེ། ཕྲིན་ལས་རྣམ་བཞི་གྲུབ་པའི་བརྡ། དར་སྣ་ལྔ་ཡིས་བརྒྱན་པ་དེ། རིགས་ལྔ་དབུ་ལ་བཞུགས་པའི་བརྡ། གདུགས་ཉི་ཟླ་གཉིས་དང་ལྡན་པ་དེ། བླ་མ་ཡིད་བཞིན་ནོར་བུ་དང་རྟག་ཏུ་མི་འབྲལ་འགྲོགས་པའི་བརྡ། དཔྲལ་བར་མདོངས་ཤིག་ཡོད་པ་དེ། ཆོས་གཅིག་ཤེས་ཀུན་གྲོལ་མཁྱེན་པ་དང་གཅིག་ཤེས་ཀུན་ཏུ་གོ་བའི་བརྡ། བརྡ་དེ་དང་ལྡན་པའི་ཞྭ་ནག་འདི། བྲམ་ཟེ་ཆེན་པོའི་དབང་གཞུ་ཡིན། མཁའ་འགྲོ་རྣམས་ཀྱིས་གནང་བ་ཡིན། དུས་གསུམ་མཁྱེན་པའི་དབང་གཞུ་ཡིན། ཞྭ་འདི་ལ་མོས་ཤིང་གུས་པ་དེ། པར་དུས་གསུམ་མཁྱེན་དང་མཇལ་བར་ཤོག་ཅེས་བྱས། ད་གང་ལྟར་དབུ་ཞྭ་གི་ད་བཤད་པ་དེ་འདྲ་ཅིག་ཡོད་རེད། སྐུ་ཕྲེང་གསུམ་པ་རང་བྱུང་རྡོ་རྗེས་མཛད་བཞག་ཅིག་འོ་ད་དེ་ཡིན་པ་ཡིན་དུས་ཙང་ནས། འདི་ད་གང་ལྟར་ཅིག་མཚོན་བྱ་མཚོན་བྱེད་ཀྱི་ཐོག་ནས་ད་གང་ལྟར་དེ་འདྲས་ཀྱི་པའི་ག་རེ་ཟེར་གསང་སྔགས་ཀྱི་ཅིག་ཐ་མལ་སྣང་ཞེན་ལྡོག་ཐབས་ཀྱི་ཐབས་ཁྱད་པར་ཅན་དེ་འདྲས་ཅིག་དང་འབྲེལ་བ་ཆགས་བསྡད་ཡོད་པ་ཅིག་ཡིན་ས་རེད་བསམ་དྲན་གྱི་འདུག་ད་ཕལ་ཆེར་འདི་ལ་ཡང་ཅིག་ཏོག་ཙམ་བར་མཚམས་རབ་ཅིག་བཞག་དགོས་མེད་འགྲོ། བར་མཚམས་རབ་ཅིག་བཞག་དགོས་མེད་འགྲོ།